དེ་ཡང་མོ་ཌར་ན་དང་ཕའི་ཛར་བྷའི་ཡོ་ཨེན་ཊེག་སྨན་རྫས་བཟོ་ཚོང་ཁང་གཉིས་ཀྱིས་ཏོག་དབྱིབས་ནད་རིམས་འགོག་ཐབས་ཀྱི་སྨན་ཁབ་བཟོ་རྒྱུར་འཕྲུལ་ལས་རིག་རྩལ་གཙོ་བོ་དེ་ནི་mRNA་ཞེས་པ་དེ་ཡིན་པ་རེད། ཧང་ག་རིའི་སྨན་པ་ཁ་ཏེ་ལིན་ཁ་རི་ཀོ་དང་ཨ་མི་རི་ཀའི་སྨན་པ་ཌྲིའུ་ཝའི་སི་མན་རྣམ་གཉིས་ཀྱིས་ཕྱི་ལོ་1990 གོ་གྲངས་ཀྱི་འགོ་སྟོད་ནས་བཟུང་mRNA་འཕྲུལ་ལས་རིག་རྩལ་འདིའི་ཐོག་ལ་ཉམས་ཞིབ་ཀྱི་ལས་དོན་དེ་དག་འགོ་འཛུགས་གནང་ཡོད་པ་རེད། སུའེ་ཌེན་དུ་རྟེན་གཞི་བྱས་པའི་ནོ་བེལ་གཟེངས་རྟགས་ལྷན་ཚོགས་ཀྱིས་mRNA་འཕྲུལ་ལས་རིག་རྩལ་འདི་ནི་དེང་རབས་ཀྱི་དུས་སྐབས་འདིའི་ནང་ལ་འགྲོ་བ་མིའི་འཕྲོད་བསྟེན་གྱི་ཐོག་ལ་གནོད་འཚེའི་ཉེན་ཁ་ཆེ་ཤོས་ཤིག་ཕམ་ཉེས་གཏོང་རྒྱུར་ཕན་ནུས་ཧ་ཅང་ཆེན་པོ་བྱུང་ཡོད་ཅེས་བསྔགས་བརྗོད་གནང་ཡོད་པ་རེད། mRNA་སྨན་ཁབ་འདི་དང་མཉམ་དུ་ཀོ་བིད་ཏོག་ནད་ཀྱི་སྨན་ཁབ་གཞན་པ་ཁག་བཅས་ཏོག་ནད་སྔོན་འགོག་གི་སྨན་ཁབ་དུང་ཕྱུར་3་ལྷག་ཙམ་ཞིག་བེད་སྤྱོད་བྱས་ཡོད་པ་རེད། སྨན་ཁབ་འདི་དག་གི་ནུས་པ་ལ་བརྟེན་ནས་མི་ས་ཡ་མང་པོའི་ཚེ་སྲོག་བསྐྱབས་པ་དང་། ཀོ་བིད་ཏོག་ནད་ཀྱི་ནད་གཞི་ལྕི་བོ་སྔོན་འགོག་དང་། འགྲོ་བ་མིའི་སྤྱི་ཚོགས་འདི་བསྐྱར་དུ་འཚོ་གནས་རྒྱུན་འཛིན་བྱ་རྒྱུར་ཕན་ནུས་ཆེན་པོ་བྱུང་ཡོད་རེད། དེ་ཡང་ཚན་རིག་པ་ཚོས་བརྗོད་དོན་དུ་mRNA་རིག་རྩལ་འདི་ཡིས་ཏོག་དབྱིབས་ནད་རིམས་ལྟ་བུའི་སྟེང་དུ་ཡོད་པའི་འཚོ་བྱེད་ཀྱི་ཕྲ་གཟུགས་དེ་དག་ལ་ཁ་གཏད་སྐྱེ་ལྡན་ཕྲ་གཟུགས་བཟོས་ནས་ནད་གཞི་འདི་ལ་བཅོས་ཐབས་ཤིག་ཡིན་པ་འདི་ཡིས་འབྱུང་འགྱུར་ནད་འབུ་དངོས་ཕྲན་ཞིག་ལ་གདོང་ལེན་བྱེད་རྒྱུའི་ནུས་པ་བསྐྲུན་ཐུབ་ཀྱི་ཡོད་པ་རེད། ཨ་མི་རི་ཀ་དང་ཧང་ག་རིའི་ཚན་རིག་པ་ཁ་རི་ཀོ་དང་ཝའི་སི་མན་རྣམ་གཉིས་ཀྱིས་ཕྱི་ལོ་2005་ཡི་ནང་ལ་mRNA་རིག་རྩལ་འདིའི་ཐོག་ལ་ཉམས་ཞིབ་ཀྱི་ལས་རིམ་དེ་དག་འགོ་འཛུགས་གནང་སྟེ་ཐུན་མོང་གི་གྲུབ་འབྲས་བཟང་པོ་འདི་བྱུང་ཡོད་པ་རེད། ཁེ་ཐ་ལིན་ཁ་རི་ཀོ་གིས་གསུངས་དོན། Me and Drew Weissman, who received the ངོས་རང་དང་ཌྲིའུ་གཉིས་ཀྱིས་mRNA་རིག་རྩལ་འདིའི་ངོ་བོ་གཉིས་ཀྱི་ཐོག་ལ་ལས་དོན་མཉམ་འབྲེལ་བྱས་པའི་བརྒྱུད་ནས་ཕན་ཚུན་ནས་ཤེས་བྱ་ལེན་རེས་བྱས་ནས་mRNA་རིག་རྩལ་གྱི་སྨན་ཁབ་འདི་བཟོ་ཐུབ་ཡོད། ཡང་སྨན་པ་ཌྲིའུ་ཝའི་སི་མན་གྱིས་mRNA་རིག་རྩལ་གྱི་སྨན་ཁབ་འདི་མ་འོངས་པ་ལ་ནུས་པ་ཧ་ཅང་ཆེན་པོ་ཡོད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། ང་ཚོ་གཉིས་ཀྱིས་ལོ་མང་གི་རིང་ལ་mRNA་རིག་རྩལ་འདིའི་ནུས་པ་ལ་ཉམས་ཞིབ་བྱས་པའི་གྲུབ་འབྲས་འདི་ད་ལྟ་བྱུང་བཞིན་པ་རེད། ད་ཆ་སྨན་ཁབ་འདི་ཕན་ནུས་ཡོད་པ་དང་སྔོན་འགོག་སྨན་ཁབ་གཞན་ལས་ཕན་ནུས་ཆེ་བ་ཡོད་པ་ཤེས་རྟོགས་བྱུང་བའི་རྗེས་ལ། འཕྲུལ་ལས་རིག་རྩལ་འདིའི་ནུས་ཤུགས་ཇེ་ཆེར་གཏོང་རྒྱུར་སྐུལ་འདེད་ཆེན་པོ་ཞིག་ཡོང་ངེས་རེད། དེང་སྐབས་ཚན་རིག་པ་རྣམས་ཀྱིས་mRNA་འཕྲུལ་ལས་རིག་རྩལ་འདི་ཡིས་འབྱུང་འགྱུར་སྐྲན་ནད་ལྟ་བུ་བཅོས་ཐབས་སུ་བེད་སྤྱོད་བྱེད་པའི་རེ་བ་ཡང་བྱེད་ཀྱི་ཡོད་པ་རེད། དེའི་བར་ན་སྨན་པ་ཁ་རི་ཀོ་དང་ཝའི་སི་མན་རྣམ་གཉིས་ཐུན་མོང་ལ་ཨ་སྒོར་ས་ཡ་1་གི་བྱ་དགའ་གནང་གི་ཡོད་པ་དང་། འདི་ལོའི་ནང་ལ་རྒྱལ་ས་སི་ཊོག་ཧོམ་དུ་མཛད་སྒོ་དངོས་གཞིའི་ཐོག་ལ་གཟེངས་རྟགས་དེ་འབུལ་བཞེས་གནང་རྒྱུ་ཡིན་པ་རེད། ཡང་དེའི་བར་ན་འདི་ལོའི་ནོ་བེལ་གཟེངས་རྟགས་ཀྱི་དངོས་ཁམས་རིག་པའི་བྱ་དགའ་དེ་དུས་ཡུན་སྐར་ཆ་1་གི་ནང་ལ་རྡུལ་ཕྲན་གྱི་ནང་ལ་གློག་རྡུལ་ཕྲ་གཟུགས་ཤིག་རྙེད་སོན་བྱུང་བའི་གྲུབ་འབྲས་འདིའི་ཐོག་ལ་ཚན་རིག་པ་གསུམ་ལ་བྱ་དགའ་དེ་གནང་གི་ཡོད་པ་རེད། དངོས་ཁམས་རིག་པའི་བྱ་དགའ་དེ་ཐོབ་མཁན་གྱི་ཚན་རིག་པ་གསུམ་པོ་དེ་དག་ནི་ཨ་མི་རི་ཀའི་ཨོ་ཧ་ཡོ་མངའ་སྡེའི་གཙུག་ལག་སློབ་གྲྭའི་ཕེ་རི་ཨ་གོ་སི་ཐི་ནི་དང་། འཇར་མ་ནིའི་ལུཌ་ཝིག་མེག་སི་མི་ལན་གཙུག་ལག་སློབ་གྲྭའི་ཧྥ་རན་སི་ཁ་རོ་སི་དང་། སུའེ་ཌེན་གྱི་ལུན་ཌི་གཙུག་ལག་སློབ་གྲྭའི་དགེ་རྒན་ཨན་ཧུའེ་ལར་བཅས་ཡིན་པ་རེད། གློག་རྡུལ་ཕྲ་རབ་འདི་དག་ནི་དངོས་ཁམས་ཀྱི་ནང་ལ་ཧ་ཅང་མགྱོགས་མྱུར་འགྱུར་བཞིན་པའི་རྐྱེན་གྱིས་མི་རྣམས་ཀྱིས་ངོས་བཟུང་མི་ཐུབ་པར་བརྟེན། ད་རེས་ཚན་རིག་པ་རྣམས་ཀྱིས་གློག་རྡུལ་གྱི་ཕྲ་གཟུགས་ཀྱི་སྣང་ཚུལ་ཞིག་ཡུན་ཙམ་མཐོང་བའི་ཚན་རིག་གི་གྲུབ་འབྲས་འདི་ནི་རྡུལ་ཕྲན་གྱི་ནང་ལ་གློག་རྡུལ་འགྱུར་ཚུལ་མཐོང་ཐུབ་པའི་ཐོག་ནས་ཚན་རིག་པ་རྣམས་ཀྱིས་དངོས་ཁམས་རིག་པ་དང་འཇིག་རྟེན་ཁམས་འདིའི་ངོ་བོ་འཚོལ་ཞིབ་ཀྱི་ནང་ལ་འབྱུང་འགྱུར་དངོས་ཡོད་ལག་ལེན་གྱི་བེད་སྤྱོད་མང་པོ་ཞིག་ཡོང་སྲིད་པའི་ཚོད་དཔག་གནང་ཡོད་པ་རེད།